ལེགས། ཨ་ནི་ནིའུ་ཡོག་གནས་བཞུགས་སེར་སྨད་དགེ་བཤེས་བཀྲ་ཤིས་རྡོ་རྗེ་ལགས་བརྒྱུད་ནས། ཨ་ནི་ཞི་བདེ་བསྟི་གནས་ཁང་གི་ཚོགས་མི་བརྒྱུད་ནས་ང་ཚོ་ལ་ཨ་ནི་དེ་ཏོག་དབྱིབས་ནད་པ་ཆེད་དུ། ཏོག་དབྱིབས་ནད་པ་གི་ད་ཆེད་དུ་ཨ་ནི་ཌོ་ལར་4990་འབྱོར་སོང་། ཨ་ནི་ད་དེ་གཙོ་བོ་ང་ཚོ་གི་ད་ལྟ་ཧོམ་ལེས་ལབ་དོ། ལམ་ཁ་ལ་བཞུགས་བསྡད་མཁན་གྱི་མི་མང་དེ་འདྲའི་ཆེད་དུ་ཨ་ནི་ང་ཚོ་རྟག་པར་ཁ་ལག་བཏང་དགོས་རེད། ཁ་ལག་ཆེད་དུ་ཨ་ནི་དེ་ནེ་པཱལ་སྒོར་མོ་104000་རེད་ལབ་སོང་། ཨ་ནི་གཞན་པ་ཚང་མ་ད་ད་ལྟ་དགོས་ཡ་གནད་འགག་གནད་འགག་ག་རེ་དགོས་ཡ་ཐོག་ལ་དགེ་བཤེས་ལགས་ཀྱིས་གནང་ན་འགྲིག་གི་རེད་ལབ་སོང་། ད་གཙོ་བོ་དེ་ཨོག་སི་ཇན་ཉོ་ཡ། ཨ་ནི་དེ་སི་ཊིམ་བྱེད་ཡ་ལ་ང་ཚོ་དེ་འདྲ་སི་ཊིམ་བྱེད་ཡ་མི་མང་མང་པོ་ཅིག་ལ་ཕུལ་བསྡད་ཀྱི། སི་ཊིམ་བྱེད་ཡ་ཉོ་ཡ་དེ་སི་ཊིམ་བྱེད་ཡ་དེ་གི་ད་དེ་ཀོ་རོ་ཝ་རེ་སི་དེ་ག་རེ་དེ་ལ་ཕན་ཐོགས་ན་ཚ་དེ་ལ་ཕན་ཐོགས་ཞེ་པོ་འདུག་ཟེར་གི་འདུག་ཨ་ནི་དེ་དང་ག་རེ་གོ་ད་ང་ཚོ་གི་ད་PCI་ཅེག་བྱེད་ཡ་མི་ཁ་ཤས་ནང་མི་ཁ་ཤས་སྐྱོ་བོ་ཞེ་པོ་འདུག་PCI་ཅེག་བྱེད་ཡ་ལ་དངུལ་སྤྲད་ཡ་མི་འདུག་PCI་ཅེག་བྱེད་ཡ། ཨ་ནི་ཡང་ད་ང་ཚོ་ལས་ཀ་བྱེད་དུས་PP་ལ་ཡ་PP་ཉོ་ཡ། ཨ་ནི་ད་ཡང་ཉིན་རེ་ཉིན་རེ་འཚོ་བ་སྐྱེལ་དུས་ད་ལས་ཀ་མེད་དུས་དེ་ཚོ་ལ་ཨ་ནི་ཟས་ཆས་དེ་རིགས་སྤྲད་ཡ། ཨ་ནི་ཡང་ནད་པ་དེ་ཚོ་ལ་སྨན་སྤྲད་ཡ། དེ་འདྲས་ཆེད་དུ་ང་ཚོ་དེ་འདྲས་བཏང་ཤོག་ཟེར་དགེ་བཤེས་ལགས་གསུངས་སོང་། ཨ་ནི་ཐུགས་རྗེ་གནང་། ཨ་ནི་ངས་ཐོ་གཡུག་དེ། མི་49་ཐོ། ནི་རུ། ནི་རུ། དགེ་བཤེས་བཀྲ་ཤིས་རྡོ་རྗེ་ནིའུ་ཡོག་ནས་ཌོ་ལར་100། མའི་ཀལ་ཝིག་ནིའུ་ཡོག་ནས་ཌོ་ལར་100། ཟླ་བ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་100། མེ་ཏོག་སྒྲོལ་དཀར་ནིའུ་ཡོག་ནས་ཌོ་ལར་113། རྣམ་རྒྱལ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་100། མིག་དམར་ནིའུ་ཡོག་ནས་ཌོ་ལར་105། ནོར་བུ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་105། ཉི་མ་བོ་སི་ཊོན་ནས་ཌོ་ལར་101། ཟླ་སྒྲོན་ལྷ་ས་ནིའུ་ཡོག་ནས་ཌོ་ལར་100། སངས་རྒྱས་ཤར་པ་ནིའུ་ཡོག་ནས་ཌོ་ལར་101། གཡང་འཛོམས་ཨེན་ཕུར་བུ་ནིའུ་ཡོག་ནས་ཌོ་ལར་150། ཨ་ཅག་བཟང་མོ་ནིའུ་ཡོག་ནས་ཌོ་ལར་101། བསྟན་འཛིན་ཚེ་བརྟན་སུད་སི་ནས་ཌོ་ལར་50། བདེ་སྐྱིད་མཚོ་མོ་དང་ངག་དབང་ཚེ་རིང་ལགས་ནི་ནིའུ་ཡོག་ནས་ཌོ་ལར་101། ཚེ་རིང་དབྱངས་ཅན་དར་ཇི་ལིང་ནིའུ་ཡོག་ནས་ཌོ་ལར་101། དྷརྨ་ཕྲེན་ཌི་སི་གུ་རུབ་ནིའུ་ཡོག་ནས་ཌོ་ལར་200། པད་མ་ལྷ་སྒྲོན་ནིའུ་ཡོག་ནས་ཌོ་ལར་50། ཚེ་རིང་དབྱངས་ཅན་དང་བཟང་པོ་ནིའུ་ཡོག་ནས་ཌོ་ལར་150། ཚེ་རིང་བཟང་མོ་ནིའུ་ཡོག་ནས་ཌོ་ལར་125། བདེ་སྐྱིད་ཤར་པ་ནིའུ་ཡོག་ནས་ཌོ་ལར་100། དཀར་ལྷ་མོ་ནིའུ་ཡོག་ནས་ཌོ་ལར་101། བསོད་ནམས་ཤར་པ་ནིའུ་ཡོག་ནས་ཌོ་ལར་101། ཚེ་སྐྱིད་ལགས་དང་བསྟན་འཛིན་ལགས་ནིའུ་ཡོག་ནས་ཌོ་ལར་50། བསོད་ནམས་ཆོས་སྒྲོན་ནིའུ་ཇར་སི་ནས་ཌོ་ལར་121། ལྷ་མོ་དབྱངས་ཅན་ནིའུ་ཡོག་ནས་ཌོ་ལར་101། པད་མ་ཕན་ཐོགས་ནིའུ་ཡོག་ནས་ཌོ་ལར་100། ཉི་མ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་121། གཡུ་སྒྲོན་ཚེ་རིང་ནིའུ་ཡོག་ནས་ཌོ་ལར་50། མ་ཡ་ཤར་པ་ནིའུ་ཡོག་ནས་ཌོ་ལར་105། རྣམ་རྒྱལ་ཨེན་བསོད་ནམས་བ་ཙ་ཚང་ནིའུ་ཡོག་ནས་ཌོ་ལར་113། བདེ་ཆེན་སྒྲོལ་མ་ཨེན་ཕེ་མི་ལི་ནིའུ་ཡོག་ནས་ཌོ་ལར་100། ཡེ་ཤུ་སྒྲོལ་མ་ཨེན་ཕེ་མི་ལི་ནིའུ་ཡོག་ནས་ཌོ་ལར་150། ཕུར་ཉི་མ་ཕེ་མི་ལི་ནིའུ་ཡོག་ནས་ཌོ་ལར་105། པད་མ་སྒྲོལ་མ་ཕེ་མི་ལི་ནིའུ་ཡོག་ནས་ཌོ་ལར་110། ལེཊ་སྒྲོལ་མ་ཕྲོམ་བསོད་ནམས་བདེ་སྐྱིད་ལགས་ནིའུ་ཡོག་ནས་ཌོ་ལར་301། རིག་བཟང་ནིའུ་ཡོག་ནས་ཌོ་ལར་35། སྒྲོལ་མ་ཤར་པ་ནིའུ་ཡོག་ནས་ཌོ་ལར་100། ལེཊ་བསོད་ནམས་ཚེ་རིང་ནས་ཌོ་ལར་50། ལྷག་པ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་101། ཨ་ཅག་ངག་དབང་ནིའུ་ཡོག་ནས་ཌོ་ལར་13། བདེ་ཆེན་ག་ལེ་ཕེ་མི་ལི་བོ་སི་ཊོན་ནས་ཌོ་ལར་200། ཕོར་ལེཊ་ཁང་དཀར་ཚེ་རིང་སྟོབས་རྒྱལ་ཕྲོམ་ཚེ་རིང་གཡུ་སྒྲོན་ནིའུ་ཡོག་ནས་ཌོ་ལར་300། ལྷ་མོ་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་51། བཀྲ་ཤིས་ཆོས་སྒྲོན་ནིའུ་ཡོག་ནས་ཌོ་ལར་51། མིག་དམར་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་51། བསོད་ནམས་སྒྲོལ་མ་ནིའུ་ཡོག་ནས་ཌོ་ལར་30། ཟླ་བ་ཤར་པ་ནིའུ་ཡོག་ནས་ཌོ་ལར་21། ཨ་ནི་པད་མ་ཤར་པ་ནས་50། བཀྲ་ཤིས་ཤར་པ་ནས་ཌོ་ལར་50། ཨ་ནི་ཁྱོན་བསྡོམས་ཌོ་ལར་4990་ཡིན། ཐུགས་རྗེ་གནང་།